ས་སྤུན་སེང་གི་དྲ་ཐོག་འདི་ནང་མཉམ་ཞུགས་གནང་པའི་ཚོགས་གཙོ་ལགས་དང་། ཨ་ནི་ཤ་རག་སྐྱིད་པའི་གི་བོད་རིགས་སྤུན་ཟླ། ཨ་ནི་ཤ་སྟག་རེད་དེ་ཤ་ཚང་མ་ལ་མཛའ་བཤེས་བརྩེ་བའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། རྩ་བའི་གི་རྣམ་པ་ཚོ་འདི་ནང་ལོགས་ལ་རྣམ་པ་ཚོ་གི་མཐུན་མ་ཉིད་ཅིག་དང་རྣམ་པ་ཚོ་གི་མཐོང་མ་ཉིད་ཅིག་གི་ཤེས་ཡས་མེད། དེ་ཡིན་ན་ད་ཁོ་སྤྱི་སེམས་སྤུན་ས་ཟེར་ནས་སྤྱི་བའི་གི་ཨ་ནི་སྤྱི་བ་ལ་སེམས་ཤུགས་དང་ལ་རྒྱ་ཡིན་ངེས་ཤ་སྟག་ཡིན་པ་དེ་འོ་གཞི་བཞག་གི་ཐོག་ནས་བཤད་གི་ཡོད། ད་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་རོགས་ཤིག་རང་ཁེ་བདེ་ཤིག་དཔོན་ཁེ་ཟེར་བ་ནང་བཞིན་གི་འོ་དུས་སུ་བྱས་ན་ཡག་པོ་ཡོད་རེད། མ་གཞི་སྤྱི་སེམས་རྐྱང་རྐྱང་ཡིན་མདོག་མདོག་བཟོ། སོ་སོ་སྒེར་གྱི་འདོད་པ་ཡིན་མིན་རྐྱང་རྐྱང་བཤད་འགྲོ་བསྡད་ན། དེ་ནི་སྤྱི་སེམས་སྒེར་བཤད་ཟེར་དེ་ཆགས་འགྲོ་གི་རེད་བསམ་གི་འདུག་ད་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་རྐྱང་རྐྱང་བྱས་བསྡད་ན། ཨ་ནི་དགྲ་དགའ་གཉེན་སྡུག་ཟེར་གི་ལས་ཀ་ཤ་སྟག་ཆགས་བསྡད་ཀྱི་འདུག་བ། དེ་རྣམ་པ་ཚོ་སེམས་ཤུགས་དང་ལ་རྒྱ་དེ་འདྲའི་ཡོད་པ་ཡིན་ན་ད་དེང་སང་ཨ་ནི་ལོང་ཡག་གི་དུས་ལ་བབས་བསྡད་འདུག་དེ་ཐོག་ལ་རྣམ་པ་ཚོ་ཚང་མས་གི་ཤ་ཁྲག་སེམས་ཀྱིས་བཅག་ཐུབ་ན་ཡག་པོ་ཡོད་ས་རེད། མ་གཞི་འདི་ཕ་རེད་ཕ་འདི་ཚེ་རེད་ཟེར་མང་པོ་ཅིག་སྤྱི་སེམས་སྤུན་ཁ་ཚེ་སོ་སོ་སྒེར་དོན་རྐྱང་རྐྱང་སྒྲུབ། ཨ་ནི་སྤྱི་བའི་གི་ནུས་པ་དེ་ནུས་མེད་བཏང་བཞག་པ་ཡིན་ན་ཨ་ནི་ང་རང་ཚོ་ཕངས་པོ་ཞེ་དྲག་རེད་བ། ཚང་མ་བོད་མི་གི་རྩམ་པ་ཟ་མཁན་ཤ་སྟག་ཡིན་ཟེར་རེད་བ། དེ་སོང་ཙང་དངོས་གནས་ཀྱི་ཉམ་ཐག་པོ་ཞེ་དྲག་རེད་དྲན་གི་འདུག་ཁ་ལ་ཁ་ཡ་དེ་རྒྱལ་བ་རིན་པོ་ཆེ་དང་ཅིག་བཙན་བྱོལ་གཞུང་ཟེར་ཡ་འདྲ་བོ་དང་དེ་ཚོ་ཚང་མ་ལ་ཅིག་ཁ་ཞེ་གཉིས་མེད་ཐོག་ནས་ཞེ་པོ་ཅིག་ཡིན་མདོག་མདོག་བཟོ། དོན་དག་སོ་སོ་སྒེར་གྱི་འདོད་པ་ཡིན་མིན་རྐྱང་རྐྱང་ཅིག་མགོ་ལ་ཁོ་དེ་ནས་ང་རང་ཚོ་སྔོན་ཆད་ནས་དེ་འདྲ་བྱུང་རེད་བ། ད་ལྟ་མུ་མཐུད་དེ་འདྲ་འགྲོ་ཡ་རེད་བས་ད། ཧ་ཅང་གི་བློ་ཕམ་རེད་ད་དེ་ཚོ། དེ་སོང་ཙང་ང་ཚོ་ད་ལྟ་རྣམ་པ་ཚོ་ལ་སྤྱི་སེམས་ཡིན་ངེས་ཡིན་ན་ཏན་ཏན་ལོང་ཡག་གི་དུས་ལ་བབས་བསྡད་འདུག་ད། ད་ང་ཚོ་རྒྱ་ནག་གི་འགྱུར་བ་ག་འདྲ་འགྲོ་གི་འདུག་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དེ་ཚོ་གི་ག་འདྲ་ཞིག་སྐད་འབོད་རྒྱག་གི་འདུག་ད་དེ་རྒྱ་ལོག་ལོང་ཐུབ་ན། དེ་ནས་སྤྱི་སེམས་སྤུན་ཡ་ཡིན་ན་དེ་ཐོག་སྤུན་གི་ས་རེད་བསམ་གི་འདུག་ད། དེ་ང་རང་ཚོ་འདི་འགྲིག་མི་འགྲིག་རྐྱང་རྐྱང་ཅིག་བྱས་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་ག་དུས་ཡིན་ན་སོ་སོ་ནུས་མེད་བཏང་བསྡད་ཀྱི་འདུག་དགྲ་བོ་རྒྱ་ལ་བཞག་ཨ་ནི་ང་རང་ཚོ་ནང་ཁུལ་གྱི་སོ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 ་འདོད་པ་ཡིན་མིན་ཞིག་འདུག་སོ་སོ་སོ་གི་ཅིག་འགྲིག་མི་འགྲིག་ཞུས་ནས་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་ད་སྔོན་མ་འདི་དྲ་རྒྱ་དེ་གོ་མྱོང་ཡོད། སྤྱི་སེམས་སྤུན་ས་ཟེར་ནས་ཅིག་ཡོད་རེད། དེ་ནང་ཅིག་མང་པོ་ཅིག་བཤད་བསྡད་ཀྱི་རེད་ཟེར་གོ་མྱོང་། དེ་ཡིན་ན་ད་ལྟ་དངོས་སུ་ད་ལྟ་མ་ཅིག་རྣམ་པ་ཚོ་མཉམ་དུ་ག་འདྲ་ན་བྱེད་ཀྱི་ཧ་གོ་མ་སོང་། ཁ་ཚོ་ཉི་མ་ཁ་ཤས་ཅིག་ལྟ་ཡིན་པས་ནང་གི་རྙོག་དྲ་རྐྱང་རྐྱང་རེད་འདུག་བ། ཕྱི་སྦྲང་མགོ་ཅོག་ཟེར་ཐོག་མེད་ནང་ཟ་ཀུ་པུ་ཟེར་རྡོལ་ཟེར་ནས་ང་ཚོ་ཕ་ཡུལ་གྱི་དཔེ་ཞིག་ཡོད་རེད། དེ་འདྲ་བོ་བཟོ་ན་ཆགས་བསྡད་ཀྱི་འདུག་དེ་ཆོ་མི་འདུག་ང་ཚོ་བོད་པའི་སྤྱི་བ་ལ་གནས་ཀྱི་འདུག་བོད་སྤྱི་ལ། བོད་སྤྱི་ལ་གནས་སོང་ན་ཁྱོད་སོ་སོ་སྒེར་ཁ་ཤས་ཅིག་ཕན་ཐོགས་ཀྱི་མི་འདུག་དེ་མ་གནས་པའི་ཐོག་ནས་རྣམ་པ་ཚོ་སྤྱི་སེམས་སྤུན་ས་ཡིན། ད་དེང་སང་དངོས་གནས་དྲང་གནས་ཀྱི་ཨ་ནི་རྒྱ་ནག་དེ་འགྱུར་བ་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། དམངས་གཙོ་དོན་གཉེར་བ་དེ་ཚོ་ཡར་ལངས་ནས་སྐད་འབོད་རྒྱག་གི་འདུག་བ། དེ་ང་ཚོ་སྤྱི་སེམས་སྤུན་ནས་ད་དེའི་ཐོག་ལ་ག་འདྲའི་འཆར་གཞི་ག་འདྲའི་བཏོན་གི་ཟེར་ག་རེ་བྱེད་གི་ཟེར་ལྟ་གི་ཟེར་དེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ང་རང་ཚོ་ནང་ལོགས་རྐྱང་རྐྱང་ཅིག་རེད་མི་རེད་བྱས་དེ་དེར་ག་རེ་བཙལ་ཡོད་རེད། ང་ཚོ་ནང་ལོགས་དགྲ་ལ་དགོས་ཡ་དེ་ཆགས་བསྡད་ཡོད་རེད་ད། དགྲ་དགའ་གཉེན་སྡུག་གི་ལས་ཀ་ཟེར་དེ་རེད་ད། ག་དུས་ཡིན་ན་ཅི་དེ་ཡོང་མ་རེད། ད་ངས་འདི་རུ་ཅིག་རྣམ་པ་ཚོ་སྐད་ཆ་མང་པོ་ཉན་དེར་བདེ་བོ་འདྲ་བོ་བྱུང་མ་སོང་། ཅིག་མ་ཤེས་རུ་ཤེས་འདྲ་བོ་ཆགས་སོང་། མ་ཤེས་ཅི་ཡ་ནི་འདུག་རྣམ་པ་ཚོ་ཕན་ངེས་ཡིན་ཅེས་མི་ཤེས། ཡིན་ན་ཡང་སོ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 འི་གི་མགོ་ལ་རྡོ་གཞུས་མ་བསྡད་ཟེར་ཞུ་གི་ཡོད་ད། ཚེ་རིང་གི་རྣམ་པ་ཚོ་ཤེས་ཡོན་ཏན་ཡིན་ངེས་ཤེས་ཡོན་ཡིན་ངེས་ཤ་སྟག་ཡིན་གྱི་རེད་དེ། ཡིན་ན་ཡང་ཏག་ཏག་བསྡད་གི་ཡོད་མ་རེད་བསམ་གི་འདུག་དེ་ང་ཚོ་འདི་འདྲའི་རྐྱང་རྐྱང་བྱས་བསྡད་ན། དེ་འདྲ་དེ་སྔོན་ལ་ང་ཚོ་རྒྱལ་རབས་ལོ་རྒྱུས་ནང་ལ་སྐད་ཆ་བཤད་པ་ཡིན་ན་བྱུང་ཡོད་རེད་ད། བོད་པ་ཚོ་སོ་སོ་སོའི་ནུས་པ་མེད་མཁན་རྐྱང་རྐྱང་བྱས་བསྡད་བསྡད་ཡོད་རེད་ད། བསྡད་བསྡད་ཡིན་པས། དུས་རབས་འདི་འདྲའི་ཞིག་སླེབས་ཚར་རེད་ལ། ད་སོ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 ་མི་འགྲིག་སོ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 འི་གི་ཡར་འགྲོ་ཉེན་དེ་འཐེན་ཉེན་འགྱེལ་ཉེན་ལ་རྐང་པ་འཐེན་ཡ་རོགས་ད། ད་སྔ་མ་པཎ་ཆེན་རིན་པོ་ཆེ་འདུག་ད་ཡིན་ནའི་མི་ང་ཕོད་ངའོ་འཇུ་མེད་ད། ད་དེ་རིང་སྐད་ཆ་མང་པོ་བཤད་ཡོད་རེད་བ། ད་ཚོ་ཚང་མ་ང་ཚོ་འགྱེལ་ཉེན་འཐེན་མཁན་གང་ག་མ་ཡོད་རེད་བ། ཆག་ནོ། ད་སུ་ཆག་ནོ་ཡོད་ཡ་ཡིན། ག་རེ་ལྷག་ཡོད་རེད་ད། ཅི་ཏྲ་ལྷག་ཡོད་མ་རེད་ད། བཙན་བྱོལ་ནང་ལ་གེ་ཁུལ་གྱི་མ་རེད། ང་ཚོ་དངོས་གནས་དྲང་གནས་ཞོ་བཞིན་དུ་ཆག་ཆག་བཞིན་དུ་མ་བཀྲུས་ན་ཡག་པོ་ཡོད་རེད་ད། དཀོན་མཆོག་དེ་ཆུ་ཅི་ཡང་མ་རེད་དེ། དེ་ང་རང་ཚོ་ལ་མི་དགོས་ཡ་ལས་ཀ་རེད། དགོས་ཡ་དེ་ང་རང་ཚོ་ཚང་མ་ཁ་སང་ཧྥ་རན་སི་ལ་ག་འདྲ་ཅིག་བྱས་སོང་། རྒྱ་ནག་ལ་ཁ་གཏད་ལངས་ནས་དེ་འདྲས་ལངས་དགོས་རེད། དེ་དགོས་ཡ་གི་དོན་དག་རེད། འོ་དེ་རེད་གོ། མང་པོ་ཅི་བཤད་ཤེས་ཀྱི་མེད། རྡོག་རྡོག་དེ་རིང་ཡིན། ང་རང་ན་ཡིན་ན་ག་དུས་ཡིན་ན་སྤྱི་ཚོགས་ཀྱི་ང་རང་ཚོ་རྙོག་དྲ་ཚ་ལ་ཚིམ་པ་ན་ད་ཞིག་ཕྱིན་ནས་ཕྱི་ལོགས་ལ་བཏང་གི་མེད་ལ་སོ་སོ་ལ་ཉམས་པ་སྐྱེ་བཞག་གི་མེད་པས་སྤྱི་པའི་རྩ་དོན་དེ་གལ་ཆེན་པོ་རེད་བསམ་ནས་བསམ་བློ་བཏང་བསྡད་མཁན་ཞིག་ཡིན། དོ་སིན་ཡིན་གོ། ད་སྤྱི་སེམས་དཔོན་ཡིན་ན་སོང་ནོ་དཔོན་ཞུ་བ། རྒྱ་ནག་གི་དམངས་གཙོ་དོན་གཉེར་བའི་རྒྱ་ལ་ལུང་སྟངས་ག་འདྲ་བྱས་ལོང་གི་ས་རེད། གྲ་སྒྲིག་ག་འདྲ་བྱེད་གི་ས་རེད། དེའི་ཐོག་ལ་ས་ཡི་བསྡུ་རུབ་བཟོ་ག་རེ་བྱེད་ཡིན་ན་བྱེད་ཞུ་བ། ཕ་བཟོ་ཕ་ཡིན་ད། འོ་དེ་དང་ད་རྒྱ་རིན་པོ་ཆེ་བཀའ་ར་རྒྱ་རིན་པོ་ཆེ་བཀའ་ཟེར་ནས་ཞུ་བ་ཞིག་གསུངས་ཏེ་ཤག་ཐང་ཆེན་ཆེ་བ། བཀའ་སྒྲིག་གི་ཡིན་པ་རེད། ང་ཚོ་སྒྲིག་གི་ཡག་དིལ་པ་དེ་ཡོད་རེད། ཨོ་དེ་སོང་ཙང་རྣམ་པ་ཚོ་ཚང་མས་གི། ཨོ་རྒྱ་རིན་པོ་ཆེ་བཀའ་དངོས་གནས་དེ་ག་རེ་ཡིན་པ་དེ་ཞེ་དྲག་གི་མགོ་ཚོས་ཤེས་ལ་མི་གི་བསམ་བསམ་ཞིག་རེད་འདུག་ད། སྐྱབས་མགོན་རིན་པོ་ཆེ་གིས་ག་འདྲས་གསུང་གི་འདུག་ག་དེ་ཡིན་ན། བོད་མི་སྤྱི་ཡི་ནུས་པ་དེ་མེད་པ་བྱེད་མ་ཤོག་ཟེར། དེ་སྡུག་རུས་གཏོང་བ་ཡིན་ན་སྡུག་རུས་རྩ་ཆེན་པོ་རེད། བོད་པའི་སྤྱི་ཡི་ནུས་པ་དེ་ག་དེ་ཡིན་ན་རྙོག་དཔོན་བྱེད། རྙོག་དོ་ཁྲིད་དགོས་དེ་ཞེ་དྲག་གི་གལ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་བསྒྲུབས་ན། སོ་སོ་འདོད་པ་ཡིན་ངེས་ཀྱི་ཚིག་ལན་དེ་འདྲ་དོ། སོ་སོ་འདོད་པ་ཡིན་མེད་ཟེར་དེ་ཕ་ཡུལ་ཡ་དེ་འདྲ་མ་རེད་ད། སྐྱབས་མགོན་རིན་པོ་ཆེ་ཁ་དངོས་གནས་འགྲིག་གི་ཡོད་ན། འོ་དེ་རིང་ང་རང་ཚོ་ཚང་མ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནུས་པ་མཉམ་དུ་སྤུངས་ཡ་དེ། ཇི་སྐད་དེ་སྐྱབས་མགོན་རིན་པོ་ཆེ་བཀའ་རེད། འོ་དེ་བཀའ་དངོས་གནས་དེ་དེ་རེད་འོ། དེ་མ་འཁྲུལ་བ་བྱས་ནས་སོ་སོ་སོ་འདོད་པ་ཡིན་རྒྱུ་བཀའ་དེ་ཚོ་ཚིག་ལན་དེ་བཀའ་རེད་ཟེར། སོ་སོ་སོ་འདོད་པ་མེད་མཁན་དེ་ཚོ་ཕར་བཞག་ཡ་དེ་འདྲ་མ་རེད་འོ། ཕྱོགས་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དགོས་པ་ག་འདྲ་ཡོད་མེད། ཨ་ནི་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་གཞུང་བཙུགས་ནས་ག་རེ་གི་ཆེད་དུ་བཙུགས་ཡོད་མེད་དེ་ཚོ་ཚང་མ་སོ་སོ་སི་ལ་འཛིན་ང་རང་ལ་བཞག་འཛིན་ང་གཞན་ལ་བཀོད་དེ་ནས་སྐད་བཤད་དགོས་རེད་ད། གཞན་འདི་ཚོ་ཚང་མ་དགེ་བཤེས་རྐྱང་རྐྱང་བྱས་བྱས་དེ་འདྲ་བྱས་དེ་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་ཨ་ནི་དགོངས་པ་འགྲེལ་ཡ་ལ་མ་ཚད་དགོངས་པ་དཀྲུག་གི་འདུག་སྐྱབས་མགོན་རིན་པོ་ཆེ་དགོངས་པ་རེད་ཟེར་ཡག་བཤད་མ་བཤད་འདི་ཡག་པོ་མི་འདུག་ད། སྤྱི་ཚོགས་ནང་དངོས་གནས་མི་འདུག་ད། བོད་རིགས་སྤུན་ཟླ་ཚོ་གིས་སྐྱབས་མགོན་རིན་པོ་ཆེ་གི་ཅིག་བཀའ་དེ་བལྟས་ཟེར་བཤད་ཡས་དེ་ཉུང་ཟེར་བཟོ་གི་ས་རེད། སོ་སོ་སྒེར་དོན་དག་སོ་སོ་སྒེར་ལ་འདོད་པ་ཞིག་ཡོད་ཤོད་ནས་སྐྱབས་མགོན་རིན་པོ་ཆེ་བཀའ་རེད་རྐྱང་རྐྱང་ཟེར་གི་འདུག་སོ་སོ་སྒེར་ལ་འདོད་པ་མེད་མཁན་ཆགས་སོང་ན་དེ་མ་འགྲུབ་མི་དགོས་ཡ་འདྲ་བོ་ཆགས་བསྡད་གི་འདུག་དེ་ང་ཚོ་ཚང་མ་ཨ་ནི་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་འོ་དོ་བྱེད་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་བཀའ་ཞལ་ནས་གསུངས་པའི་བཀའ་རེད་ད། བཀའ་ལ་མང་པོ་ཡོད་རེད་བ། དེ་སྐྱབས་མགོན་རིན་པོ་ཆེ་ཞལ་ནས་གསུངས་པའི་བཀའ་རེད། འོ་དེ་ཚོ་ཚང་མ་སེམས་ལ་བཅངས་བྱས་རྣམ་པ་ཚོ་གི་དུས་དང་རྣམ་པ་ཀུན་ཏུ་ལ་འོ་དོ་བྱས་ན་ཡག་པོ་ཡོད་ས་དྲན་གི་འདུག་ད། ཨ་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་དེ་མི་སུ་དང་སུ་ཡིན་ན་མ་ལས་རོགས་གྱིས། ཨ་ནི་འབོད་སྐུལ་བྱས་ད་འབོད་སྐུལ་ཆུང་ཆུང་བྱས།